ཨ་མི་རི་ཀའི་འོས་འཕེན་པར་དམིགས་ནས། གཅིག་ནས་ཨ་མི་རི་ཀའི་རྒྱལ་ཁབ་ནང་ཁུལ་དུ་2024ལོའི་སྲིད་འཛིན་འོས་བསྡུ་སྔོན་ལ་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་མཁན་ཡོད་རེད་ཅེས། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རང་དབང་ཁང་པས་འོས་བསྡུའི་སྙན་ཐོ་ནང་བཀོད་ཡོད་པ་རེད། People here in the United States who are ཨ་མི་རི་ཀའི་མི་མང་ཁྲོད་ལ་ཆབ་སྲིད་སྐོར་བདེན་པ་མ་ཡིན་པའི་འགྲེལ་བཤད་དང་གནས་ཚུལ་རྫུན་མ་ཁྱབ་བཞིན་ཡོད་རེད། སྤྱི་མཐུན་ཚོགས་པའི་ཚོགས་མི་དང་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱེད་མཁན་ཕྱོགས་ཀྱི་འོས་འཕེན་པ་བརྒྱ་ཆ་70ཙམ་ནི་2020ལོའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ནི་ཁྲིམས་མཐུན་ཆགས་མེད་པའི་བདེན་པ་མ་ཡིན་པའི་འགྲེལ་བཤད་ཀྱི་སྙད་ནང་ཚུད་ཡོད་རེད། ད་ཆ་2024ལོར་བཤད་སྟངས་དེ་དར་ཁྱབ་ཆེན་པོ་ཡོད་པ་ང་ཚོས་མཐོང་གསལ་རེད་ཅེས་བརྗོད་འདུག། Already emerging and dominant. འོས་བསྡུའི་ལས་བྱེད་ལ་དྲ་ལམ་བརྒྱུད་སྡིགས་སྐུལ་དང་སུན་གཙེར་བྱེད་རྒྱུ་མང་དུ་ཕྱིན་པ་དང་། ཆབ་སྲིད་དང་འབྲེལ་བའི་དྲག་རྩུབ་ཡང་མང་དུ་ཕྱིན་འདུག་ཅེས་སྙན་ཐོའི་ཞིབ་འཇུག་པ་ཚོས་བརྗོད་འདུག། We've seen political candidates experience. ཆབ་སྲིད་འོས་མིར་ཐད་ཀར་ཉེན་བརྡ་བཏང་པ་མ་ཟད། སྲིད་འཛིན་ཟུར་པ་ཁྲོམ་བཀྲོངས་རྩིས་བྱས་པ། སྤྱི་ཚོགས་ཀྱི་གྲངས་ཉུང་ཚོགས་སྡེར་འཁོན་འཛིན་གྱི་ཚིག་བེད་སྤྱོད་གཏོང་རྒྱུ་དང་། འཁོན་འཛིན་ལངས་ནས་ཁྲིམས་འགལ་བྱེད་རྒྱུ་མང་དུ་ཕྱིན་པ་ང་ཚོས་མཐོང་ཡོད་རེད་ཅེས་བརྗོད་འདུག། Are on the rise. རྩ་བའི་འོས་བསྡུའི་འགྲོ་ལུགས་ལ་ཕྱི་ནས་ཉེན་ཁ་མེད། འོན་ཀྱང་དྲ་རྒྱ་བརྒྱུད་ནས་གནོད་ཚུལ་དང་རྒོལ་རྡུང་ཕོག་པ་ནི་བློ་འཚབ་སྐྱེ་གཞི་ཆགས་ཡོད་རེད་ཅེས་ཝེས་ཊིན་སན་གྱིས་གསུངས་ཡོད། The most vulnerable targets are campaigns. གནོད་པ་སྐྱེལ་ས་གཙོ་བོ་ནི་དྲིལ་བསྒྲགས་ཀྱི་ལས་དོན་རྣམས་དང་འོས་བསྡུའི་སྐོར་གནས་ཚུལ་བཀོད་སའི་དྲ་རྒྱ་རྣམས་རེད་ཅེས་བརྗོད་འདུག། ད་ལྟའི་ཆར་དབུས་གསང་བའི་ལས་ཁུངས་ཀྱིས་ཁྲོམ་དང་ཧེ་རིས་རྣམ་གཉིས་ཀྱི་དྲིལ་བསྒྲགས་ལས་འགུལ་སོ་སོར་ཨི་རན་ནས་དྲ་ལམ་ལྐོག་འཛུལ་གྱི་དོན་རྐྱེན་བྱུང་སོང་ཟེར་བར་ཞིབ་འཇུག་བྱེད་བཞིན་ཡོད་པ་རེད། དྲ་ལམ་བདེ་འཇགས་ཀྱི་ཚོང་ལས་ཁང་Recorded Future ཟེར་བས་ཨི་རན་དང་ཨུ་རུ་སུ། རྒྱ་ནག་བཅས་ནས་སེམས་ངན་བཅངས་ནས་ལས་དོན་སྤེལ་རྒྱུ་མང་དུ་ཕྱིན་པ་སྙན་ཐོ་བཏོན་ཡོད། ཁོང་ཚོས་AIའམ་མིས་བཟོས་རིག་ནུས་བེད་སྤྱོད་བཏང་སྟེ་གསར་འགྱུར་དྲ་ཚིགས་རྫུན་བཟོའི་ཐོག་ལ་རྩོམ་ཡིག་བདེན་པ་མ་ཡིན་པ་བཀོད་དེ་གསར་ཁང་ཆེ་ཁག་ནས་ཡིན་ཚུལ་རྣམ་པ་སྟོན་གྱི་ཡོད་པ་རེད། To introduce bias within the content that has a political slant or a political leaning. ཆབ་སྲིད་ལྟ་སྟངས་དང་ཀྱོག་སྟངས་ཤིག་དང་བསྟུན་ནས་ཕྱོགས་ལྷུང་གི་བརྗོད་བྱ་སྤེལ་ནས་གཞུང་གི་ཡུལ་བབ་ཆབ་སྲིད་ཀྱི་དམིགས་ཡུལ་དང་མཐུན་པ་ཞིག་ལ་འོས་བསྡུ་ཐོབ་པའི་རྐྱེན་དུ་བཟོས་ནས། ཁོང་ཚོས་སོ་སོའི་ཡུལ་བབ་ཆབ་སྲིད་ཀྱི་དམིགས་ཡུལ་དང་ཁེ་ཕན་དང་མཐུན་པ་བཟོ་གི་ཡོད་རེད་ཅེས་བརྗོད་འདུག། དེ་ཚོ་ནུས་པ་ཇི་ཙམ་ཐོན་གྱི་ཡོད་མེད་ནི་དྲི་བ་ཞིག་རེད། Point, we have no hard data to suggest that these ད་ལྟའི་མཚམས་སུ་འོས་བསྡུའི་གྲུབ་འབྲས་ལ་ལས་དོན་འདི་དང་འདི་ཡིས་གནོད་སྐྱོན་བཏང་སོང་ཟེར་བའི་གནས་ཚུལ་ཕྱོགས་བསྡོམས་བརྟན་པོ་མེད་ཅེས་བརྗོད་འདུག། ཨ་མི་རི་ཀའི་འོས་འཕེན་མི་མང་གིས་སྤྱང་གྲུང་བྱེད་དགོས་པ་དང་། རྩོམ་ཡིག་སོགས་ལ་དག་ཆ་ནོར་བ་དང་བརྡ་སྤྲོད་ནོར་མིན་དང་། དྲ་རྒྱ་ཁུངས་ལྡན་ཡིན་མིན་ལ་དོ་སྣང་བྱེད་དགོས་ཀྱི་ཡོད་པ་རེད། Veronica Balderas Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།